ང་རང་ཚོ་ཡུ་རོབ་ཁག་གི་མི་མང་ཚང་མ་གང་མང་མང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ད་ང་རང་གི་བསམ་ཚུལ་ཡིན་ར། ད་ད་ལྟ་བར་དུ་གོང་ས་མཆོག་གི་ལོ་དེ་འདྲའི་ཆུང་ཆུང་ཅིག་ནས་ང་རང་ཚོ་འགན་འཁྱེར་ནས་བསྡད་ར། ད་ང་ཚོ་འདྲ་བོ་ཅིག་ག་ལ་འགན་སླེབས་ཡོད་རེད། ད་ང་ཚོ་གི་མ་ང་རང་ཚོ་སྤུ་གུ་ཆུང་ཆུང་ལ་མིག་ལྟ་སྟོན་བྱེད་དུ། ང་རང་ཚོ་འགན་མ་འཁྱེར་ན་སྤུ་གུ་ཆུང་ང་ཕིའུ་ཅར་འཁྱེར་གི་མ་རེད་ད། གོང་ས་མཆོག་འདྲ་བོ་ཡིན་ན་ང་ཚོ་གི་མིག་ལྟ་ལྟ་ས་གོང་ས་མཆོག་གོང་ས་མཆོག་གི་ལོ་དེ་འདྲའི་སྟོབས་ན་འདི་དཀའ་ལས་རྒྱག་ད་ལོ་ཆེན་པོ་སླེབས་འདུག་རེད་ར། ལོ་ཆུང་ཆུང་ག་ཚོད་བྱེད་རེད། ད་ད་ལྟ་ང་རང་ཚོ་གིས་བྱེད་ན་ང་ཚོ་སྤུ་གུ་གིས་བྱེད་ཀྱི་རེད་མ་རེད། ད་ཡུ་རོབ་ཁག་གི་མི་མང་ཚང་མ་གང་མང་མང་ཅིག་མཉམ་རུབ་ཡོང་བས་ད་སྨོན་ལམ་འདྲ་བོ་ཅིག་རྒྱག་གི་ཡོད་ར་ཡ། ད་པེ་རིས་ནི་ད་ཡིན་པ་ཅིག་སུའིས། སྦེལ་ཇམ། ཇར་མ་ནི། གྷི་རིས། པོར་ཅུ་གལ། ཨེམ་སི་ཊར་ཌམ། ཨོ་སི་ཊི་རི་ཡ། པོ་ལན། ཨི་ཊ་ལི། ནེ་དར་ལན། ཧྥིན་ལན། སི་པེན། ཨ་ནི་སུའི་ཌེན། ནོར་ཝེ། ས་ཆ་ཆེ་མེད་ན་ཁྱོད་རང་ཚོ་སླེབས་ད་ལོ། ཡུ་རོབ་ཁག་ལ་བཞུགས་མཁན་ཚང་མ་གང་མང་མང་ཅིག་ཕེབས་ཤོག་བོད་རྒྱལ་ལོ། ད་རིང་ཡིན་ད། སྟོན་གོ་ཨ་རྒྱ་མི་འདི་ཚོ་ལ།